འོ་ལགས་སོ། ད་དུང་དཀར་ཆོས་འབྱུང་། ཡང་ན་བོད་ཀྱི་སྐར་རྩིས་རིག་པའི་བྱུང་འཕེལ་འདི་ད་ཀར་ཚང་གོང་ནས་མདོར་བསྡུས་སུ་མ་ར་ཁྲིད་དེ་ཡོང་ནོ་གི་མཚམས། ད་དེ་རིང་སྐབས་སུ་བབ་པ། ད་བོད་ཁ་གངས་རིའི་ལྗོངས་ལ་དཔལ་དུས་ཀྱི་འཁོར་ལོའི་དབང་དང་མན་ངག་ཁྲིད་ཀྱི་བརྒྱུད་པ་འདི་ལ་བརྒྱུད་པའི་བཀའ་སྲོལ་མི་འདྲ་བ་ཆེན་པོ་བདུན་ཡོད་པའི་ནང་གི་ནང་དུ་རེད། ད་དེ་རིང་སྐབས་སུ་བབ་པ་བཞི་བ། རྩ་མེད་ལུགས་ཟེར་གོ་ན་ཡང་ན་ས་ལུགས་པ་ཟེར་གོ་ནོ་དེ་ད་གཙོ་བོ་དཔལ་ལྡན་ས་སྐྱ་བ་ཚང་གི་ཉམས་སུ་འདི་བཞེས་གི་ཡོད་ནི་དེའི་བརྒྱུད་པ་གི་བརྒྱུད་རིམ་དེ་གཙོ་བོ་དེ་རེད། དེ་བཞག་ན་ད་འདི་རྩ་མེད་ལུགས་ར་ཟེར་གི། ཡང་ན་ས་ལུགས་པ་ར་ཟེར་གི། བཞི་བ་དེ་དེ་ཡི་དོག་གི། དེས་ན་བོད་ཀྱི་པཎྜི་ཏ་རྩ་མི་ཞེས་བྱ་བ། རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཏེ། རིག་པའི་གནས་ཆེན་པོ་ལྔ་ལ་མཁས་པར་སྦྱངས་ཤིང་། ཚེའི་དངོས་གྲུབ་བརྙེས་པ། སྐབས་དེའི་དཔལ་ནཱ་ལེནྡྲའི་མཁས་པའི་གོ་འཕང་ཁྲོད་ནའང་འགྲན་པའི་ཟླ་དང་བྲལ་བ། རྒྱ་གར་གྱི་སློབ་དཔོན་ཨ་བྷ་ཡ་ཀ་ར་དང་ཨུ་རྒྱན་གྱི་པཎྜི་ཏ་དེ་ཝ་ཀི་ཤྭ་རི་སོགས་ཀྱིས་ཀྱང་གཙུག་རྒྱན་དུ་བཀུར་བ། དུས་འཁོར་གྱི་མན་ངག་ཐམས་ཅད་ཕྱོགས་གཅིག་ཏུ་བསྡེབས་པའི་སྦྱོར་བའི་ཕྲེང་བ་ཞེས་པའི་བསྟན་བཅོས་མཛད་པ་སོགས་བསྟན་པའི་བྱ་བ་ལ་ཕྱག་རྗེས་ཆེས་ཆེ་བའི་མཁས་པ་ཆེན་པོ་ཞིག་རྒྱ་གར་དུ་བཞུགས་པའི་ཚེ་ཟེར་གོ་ནོ་འདི། འོ་ད་འདི་ཡིན་ན་ད་འདིའི་སྐབས་སུ་ངེས་ཅན་དུ་བོད་ཀྱི་པཎྜི་ཏ་རྩ་མི་ཟེར་གོ་ནོ་ད་ཡི་གེ་རྣམ་པ་སྣ་ཚོགས་བྲིས་ཡོད་གི། ཙ་ཞོག་ཨ་ཆུང་ཅན་པོ་དེ་ཡི་བྲིས་བཞག་ན་ཡོད་གི། དེ་ནས་ར་ཙ་བཏགས་རྩ་ཡི་ད་དེ་དེ་ཡི་བྲིས་བཞག་ན་ཡོད་གི། ད་གང་ལྟར་ཀྱང་བོད་ཀྱི་པཎྜི་ཏ་རྩ་མི་གསུང་གོ་ནོ་འདི་ཚང་ད་ད་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་ཆེས་སྐད་གྲགས་ཆེ་བའི་མཁས་པ་ཆེན་པོ་གཅིག་རེད། ད་གོང་ནས་ར་མདོར་བསྡུས་སུ་ཞུ། བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་འདི་སློབ་དཔོན་ཐོན་མི་སམ་བྷོ་ཊ་ཚང་ད་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ཏེ་དཔལ་ནཱ་ལེནྡྲ་ར་དེ་སོགས་ནས་སློབ་སྦྱོང་གནང་མྱོང་ཟིག། ཡིན་ན་ར་དཔལ་ནཱ་ལེནྡྲའི་མཁན་པོ་ལ་བཞུགས་མ་མྱོང་ཟིག། ད་རྒྱལ་ཁབ་དང་མི་རིགས་གཞན་པ་ནས་ཕེབས་ཡོང་ནས་དཔལ་ནཱ་ལེནྡྲའི་མཁན་པོ་ལ་བཞུགས་མཁན་ཧ་ཅང་གི་དཀོན་མོ་ཡིན་གི་ཡོད་གི། དེའི་ནང་ནས་ད་དཔེར་ན་རྩ་མི་གསུང་གོ་ནོ་འདི་ཚང་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ཏེ་དཔལ་ནཱ་ལེནྡྲའི་མཁན་པོ་ལ་བཞུགས་མྱོང་ནས་དཔལ་ནཱ་ལེནྡྲ་གཅིག་པུ་ར་མི་ཚད་གི། ད་འདི་ཚང་ལོ་རྒྱུས་ཀྱི་ཁྲོད་ན་ཚུལ་མང་བོ་ལྟ་རྒྱུ་ན་དཔལ་ནཱ་ལེནྡྲ། དེ་ནས་རྡོ་རྗེ་གདན། དེ་ནས་བི་ཀ་མ་ལ་ཤི་ལ། དེ་སོགས་ནས་སློབ་གཉེར་གནང་། ཁི་ཚང་གི་མཚན་ན་རྩ་མི་ལོ་ཙཱ་བ། ད་བོད་སྐད་ལ་སངས་རྒྱས་གྲགས་པ་ཟེར་གོ་ནོ་དེ་རེད་ད། དེ་ཡིན་ན་ད་མཁས་པ་ཆེན་པོ་ཧ་ཅང་གི་བསམ་གྱིས་མི་ཁྱབ་པའི་མཁས་པ་དེ་ལྟ་བུ་ཟིག་རེད། དེ་དུས་ཁི་ཚང་གི་ད་འདི་མཚན་གི་འཁྲུངས་ཡུལ་གི་ཆ་ནས་བཤད་ན་འདི་རྣམ་པ་སྣ་ཚོགས་གསུངས་ཡོད་གི། བུ་སྟོན་ཐམས་ཅད་མཁྱེན་པ་ཚང་གི་ཁོང་གི་འཁྲུངས་ཡུལ་འདི་ཙོང་ཁའི་ཡུལ་རེད་ཟེར་དེ་ནས་གསུངས་ཡོད་གི། དེ་ནས་ཆག་ལོ་རིན་ཆེན་ཆོས་རྒྱལ་ཚང་གི་ཆོས་རྒྱལ་དགྲ་བོ་མཁས་པ་ལ་སོགས་པ་གི་མི་ཉག་གི་ས་ཆ་རུ་འཁྲུངས་ནི་རེད་ཟེར་ད་དེ་ནས་གསུང་གོ་གི། དེ་ནས་སྟག་ཚང་ལོ་ཙཱ་བ་ར་ད་མཁས་གྲུབ་ཐམས་ཅད་མཁྱེན་པ་ར་དེ་ཚོ་གི་རྩ་མི་མི་ཉག་གི་ཡུལ་དུ་འཁྲུངས་ཟེར་ནོ་ཙམ་པོ་མ་གཏོགས་མི་ཉག་གི་ས་ཆ་གང་ཡིན་ནོ་དེ་གསལ་བོ་མེད་གི་གསུང་གོ་གི། ཡིན་ན་ར་ཨ་ལགས་ཚེ་བརྟན་ཞབས་དྲུང་རིན་པོ་ཆེ་ཚང་གི་དེ་ད་ཁམས་མི་ཉག་ཟེར་ད་དེ་ད་ཅི་དེང་སྐབས་ཀྱི་མི་ཉག་ཟེར་བོད་ཀྱི་སྡེ་བ་ཟིག་ཡོད་ནོ་ད་དེ་ངོས་འཛིན་གི་ཡོད་གི། དེ་གི་དབའ་བཞེད་ར་མྱང་ཆོས་འབྱུང་བསྟན་རྩིས་ར་དེ་མི་ཉག་འཇམ་དབྱངས་གྲགས་པའི་མི་ཉག་གི་ལོ་རྒྱུས་ཟེར་གྱི་དེ་མི་ཟིག་ནི་ནང་ཁམས་མི་ཉག་ཟེར་དེ་ཡི་ད་དེ་གསལ་བོ་ཡི་ད་དེ་གསུངས་བཞག་གི། དེ་ནས་ས་སྐྱ་བ་གི་ཨ་མྱེས་ངག་དབང་ཀུན་དགའ་བསོད་ནམས་ར་སྟག་ཚང་ལོ་ཙཱ་བ་ར་དེ་ཚོ་གི་ད་འདིའི་སྐབས་སུ་ཁིར་ཚང་འཁྲུངས་ས་བོ་འདི་མྱང་སྟོད་ཟེར་ད་དེ་ནི་གསུང་གོ་གི། ད་མྱང་སྟོད་ད་ཕལ་ཆེར་མིན་ཁ་འདྲ་ཟེར། ཁམས་མི་ཉག་དེ་ད་ཙིག་ཁོང་འདྲ་ནོ་དག་ཁ་འདྲ་ཟེར་རེད། དེ་ནས་རྩ་མི་ཁོང་གི་གསུང་རྩོམ་གི་སྦྱར་བྱང་བཟོ་གི་གསུང་གོ། སྦྱར་བྱང་དེའི་ནང་ལྕིམ་ཤིང་བླ་མ་རྩ་མི་ཟེར་དེ་ནས་གསུང་གོ་གི་ཟེར་གོ། ལྕིམ་ཤིང་ཟེར་གོ་ནོ་དེ་མངའ་རིས་སུ་བཞུར་བཞིན་པའི་ཆུ་ཟིག་གི་མྱིང་རེད་ཟེར་གོ། དེ་རྣམས་མངའ་རིས་སམ་ལ་སྟོད་ངམ་རིང་གི་ཕྱོགས་ནས་འཁྲུངས་ནི་སོགས་ཨེ་ཡིན་ན་ཟེར་དེ་ལྟ་བུའི་དོགས་པ་གནང་ནི་ཡོད་གི། གང་ལྟར་ཀྱང་ཁོང་གི་འཁྲུངས་སའི་ཡུལ་གི་ས་ཆ་གི་ཆ་ནས་བཤད་ན་དེ་ལྟ་བུའི་མི་འདྲ་བ་དྲུག་འདི་ཟིག་གསུང་གི་ཡོད་གི་ར། ད་ཡོངས་གྲགས་གི་ཁམས་མི་ཉག་ཟེར་གོ་ནི་ས་ཆ་དེ་ཡིན་ནོ་ཕལ་ཆེར་ད་གཅིག་གྱུར་གི་སྒོ་ནས་ཁས་ལེན་གི་ཡོད་ནི། འོ་ད་དེ་ལྟ་བུ་ཟིག་རེད། དེ་གི་ད་རྩ་མི་ཟེར་གོ་ནི་འདི་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་ངེས་པ་དོན་གྱི་ད་མཁས་པ་ཆེན་པོ་བོད་ཀྱི་གཟི་བརྗིད་དུ་བགྲང་བ་དེ་མི་ཟིག་རེད། ད་འདི་ནས་ངས་ཞོར་སྐུ་དེ་བཞག་ན་ཡང་ཚང་མ་གི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་འདི་ལྟ་བུའི་ དེ་གི་མཁས་པ་ཆེན་པོ་དཔལ་ནཱ་ལེནྡྲའི་མཁན་པོ་ལ་བཞུགས་མྱོང་ནི་ཡོད་ཙི་བསམ་ཆེ་པོ་འདི་ཙི་གེ་ཟིག་ཤེས་རྒྱུ་རེད་བསམ་གི། མཚན་ན་ར་ཙ་མི་པཎ་ཆེན་ཟེར་ད་དེ་ཙ་མི་པཎ་ཆེན་སངས་རྒྱས་གྲགས་པ་ཟེར་དེ་མོ་སོང་ནི་རེད་ཟེར་གོ། དེ་གི་སཾ་སྐྲྀ་ཏའི་སྐད་ར་བོད་སྐད་གཉིས་ཀའི་ཆ་ནས་བསྟན་བཅོས་རྩོམ་མཁན་ཟེར་དེ་མོ་ཟེར། ཁོང་གིས་བསྟན་བཅོས་ཧ་ཅང་གི་མང་བོ་རྩོམ་ཡོད་ཙི། ལྷག་པར་དུ་སཾ་སྐྲྀ་ཏའི་སྐད་ཀྱི་སྟེང་ནས་བསྟན་བཅོས་ཟིག་བརྩམས་ཡོད་གི་གསུང་གོ་གི། དེ་རྒྱ་གར་གི་པཎྜི་ཏ་ཐམས་ཅད་ཀྱིས་ཧ་ཅང་གི་ཚད་མར་འཛིན་ནས་འདྲི་གཏུག་དང་འབྲེལ་བའི་གཏམ་གྱིས་དཔང་པོ་དང་མན་ངག་ལེན་པའི་གནས་སུ་བྱས། ད་ཅི་ཡིག་ཆ་སུ་ཚིག་ཨ་ཡིག་ད་དེ་ཁུངས་སུ་འདྲ་ན་འདྲེན་གི་འདུག་ནས་དེ་ལྟ་བུ་ཟིག་ཡིན་གི་ཡོད་གི། ཡིན་ན་ར་དུས་སྐབས་དེ་བོད་རང་གིས་མཛད་པའི་བསྟན་བཅོས་ར་དེ་ཚོ་དེ་ལྟ་བུ་གི་ཅིག་དོ་སྣང་ཆེན་པོ་མེད་ཡིན་ཙི་སྣང་ཆུང་ར་འདྲ་ཡིན་འཇོག་ནས། ད་རྒྱལ་ཁབ་དང་མི་རིགས་གཞན་པ་ཟིག་གི་མཁས་པ་ཟིག་གིས་བརྩམས་ནི་ཟིག་རེད་ཟེར་ན་ཚང་མ་གིས་ཧ་ལས་པ་གི་དོ་སྣང་བྱེད་པའི་སྐབས་འདྲ་ན་དེ་མོ་ཡིན་ནི་གི། ད་ཡ་མཚན་པ་གི་ཅིག་དོ་སྣང་ཆེན་པོ་ཡེད་མ་ཐུབ་ཡོད་མཁན་འདྲ་ན་དེ་མོ་ཟིག་རེད། དེ་གི་ད་བོད་གི་ནང་ནས་ད་དཔལ་ནཱ་ལེནྡྲ་གི་མཁན་པོ། རྡོ་རྗེ་གདན་གི་མཁན་པོ། བི་ཀྲ་མ་ཤི་ལའི་མཁས་པ་དྲུག་གི་ནང་གསེས་ཀྱི་མཁས་པའི་མཚན་སྙན་ཐོབ་པའི་བོད་མི་ཟིག་ཡོད་ནོ་ད་ཁོང་གཅིག་པུ་རེད་གསུང་གི་ཡོད་གི་ཡ། འོ་ད་འདི་རྣམ་པ་ཚོ་གི་ཡང་ཅིག་དོ་སྣང་རེ་གནང་ཡིན། རྗེས་སོ་ནས་འདི་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ཙ་གི་ཙི་གི་ཡོད་གི། ད་སྐབས་ཙ་མི་པཎ་ཆེན་གྱི་ལོ་རྒྱུས་ལ་ཆེད་དུ་མཁས་པ་ཚོ་གིས་ཞིབ་འཇུག་ཡེད་ད་དེ་ད་རྣམ་ཐར་ལོ་རྒྱུས་ཤོག་བུ་400་500་ཅན་ཙམ་དཔར་སྐྲུན་ཡེད་གོ་ནི་རེད་ཟེར་དེ་མོ་གསུང་གི་ཡོད་གི་རེད། ད་དེ་རེ་སྒུག་ནས་ནོ་ཡི་ད་ནས་ནི་ད་རུང་ར་དཔེ་ཆ་དཔར་སྐྲུན་མ་ཡེད་ག་ཡིན། ད་གང་ལྟར་ཀྱང་འདིའི་སྟེང་ཆེད་དུ་གསར་གི་ངེས་ཤེས་ནས་ནོ་རྙེད་དུས་མཁས་པ་མང་བོ་གིས་འདི་དོ་སྣང་བྱེད་གོ་ནི་སྒང་ད་ན་དེ་མོ་ཟིག་རེད། ད་ཁི་ཚང་གིས་བརྩམས་ནི་བསྟན་བཅོས་མང་བོ་ཡོད་གི། ད་ཅིག་སྦྱོར་དྲུག་འབྲིང་བོ་སྒྲུབ་ཐབས་འཕྲུལ་འཁོར་25་པ་ཟེར་རྒྱུ། དེ་ནས་སྦྱོར་དྲུག་རྒྱས་པ་ཟེར་རྒྱུ། དེ་གི་སྦྱོར་བའི་ཕྲེང་བ་ཟེར་རྒྱུ། གསང་འདུས་འཇམ་པའི་རྡོ་རྗེ་གི་སྒྲུབ་ཐབས་འདུས་ཤིང་རྟོགས་པར་སླ་བ་ཟེར་རྒྱུ་གིས་མཚོན་པའི་ད་བསྟན་བཅོས་ཧ་ཅང་གི་མང་བོ་བརྩམས་ཡོད་གི། ད་འདི་མཚན་བྱང་ཙམ་ཟིག་གི་ཆ་ནས་བཤད་ན་ར་ཕལ་ཆེར་དེ་གི་50་ལྷག་ཟིག་ཡོད་ནི། 51་ཡར་མར་ཟིག་དེང་སྐབས་སློབ་དཔོན་ཆེན་པོ་དང་མཁས་པ་ཆེན་པོ་ཙ་མི་གིས་བརྩམས་ངེས་པ་ཟིག་གི་བསྟན་བཅོས་ཆོས་ཚན་མི་འདྲ་བ་51་འདྲ་ཟིག་དེ་རྙེད་ཡོད་གི་ཟེར་གོ་གི། ད་དཔལ་དུས་ཀྱི་འཁོར་ལོའི་རྒྱུད་ཀྱི་རྒྱལ་པོ་རྒྱ་ཆེར་བཤད་པ། འགྲེལ་བ་དྲི་མ་མེད་པའི་འོད་ཟེར་གྱི་དེ་ལྟ་བུ་ཟིག་ར་གསུངས་ཡོད་གི་ཟེར་གོ། ད་འདི་རྒྱུད་ཟེར་དེ་ཡིན་གསུངས་བཞག་ནོ་གི། འདི་ཙ་མི་པཎ་ཆེན་གྱིས་བསྒྱུར་ནི་རེད་མ་གཏོགས་རྩོམ་ནི་མ་རེད་ཟེར་ན། ད་གང་ལྟར་ཀྱང་དེ་ལྟ་བུའི་མང་ང་ཟིག་གིས་ནི་དོ་སྣང་བྱེད་གོ་ནི་སྒང་ཟིག་རེད། དེའི་རྒྱུ་མཚན་གྱིས་ད་དེ་རིང་འདི་ནས་འགོ་ནས་ཙ་མི་པཎ་ཆེན་གྱི་དེ་གི་ལོ་རྒྱུས་དང་མདོར་བསྡུས་ཟིག་བྱས་ན་དེ་ཟིག་རེད། དེ་ལྟ་བུ་ཟིག་རེད། བོད་ཀྱི་པཎྜི་ཏ་ཙ་མི་ཙ་མི་ཟེར་གོ་ནི་འདི་རེད། དེང་སྐབས་ཀྱི་དེ་གསར་དུ་བརྩམས་པའི་འབྲེལ་ཡོད་ཀྱི་ཡིག་ཆ་ཚོའི་ནང་ང་ཙ་མི་འདི་མི་ཉག་དགེ་ཡུལ་ནས་འཁྲུངས་ནི་ཡིན་ཟེར་དེ་མོ་གསུངས། ད་ཆུང་དུས་ནས་བཟུང་སྟེ་རྒྱ་གར་དུ་ཕེབས། དེ་ནས་རྒྱ་གར་གྱི་ཁ་རྩང་གི་གོང་ནས་ཞུས་ནོ་དུས་ཞབས་པ་དང་ཨ་བྷ་ཡ་ཀ་ར་སོགས་པཎྜི་ཏ་མང་བོ་བསྟེན་ནས་རང་དང་གཞན་གྱི་གྲུབ་པའི་མཐའ་རྒྱ་མཚོ་ལྟ་བུ་ལ་མངའ་བརྙེས། དེ་ནས་རྒྱ་གར་ཤར་ནུབ་ཐམས་ཅད་དུ་མཁས་པར་གྲགས་ཡོད་ད་དེ་འགྲན་ཟླ་མ་མཆིས་པ་ཀུན་གྱིས་ཚད་མར་འཛིན་པ། ངོ་ད་ཚད་མར་འཛིན་པའི་པཎྜི་ཏ་ཐམས་ཅད་ཀྱི་དྲི་གཏུག་ར་འབྲེལ་བའི་གཏམ་གྱིས་དཔང་པོ་དང་མན་ངག་ལེན་པའི་གནས་སུ་ཕྱིན་ནས་དེ་ལྟ་བུ་ཟིག་རེད་གསུངས། ད་རྗེས་ནས་བསྙེན་པར་རྫོགས་པའི་མཚན་ན་སངས་རྒྱས་གྲགས་པ་ཟེར་དེ་གསུངས་ཡོད་གི། རྒྱུད་སྡེ་མཐའ་དག་གི་མཛོད་འཛིན་པ་ཟེར། ད་དེ་གི་མཆོག་གི་དངོས་གྲུབ་བརྙེས་ཤིང་ཚེའི་རིག་འཛིན་གྲུབ་པའི་ཨ་བྷ་ཡ་རིས་ཀྱང་རྟོགས་པ་མཐོ་བ་མཐོན་པ་ཟིག་ཡིན་ཟེར་དེ་མོ་གསུངས་ཡོད་གི། དེ་གི་ད་གོང་ནས་ཞུས་ནོ་བཞིན་དུ་རྒྱ་གར་རྡོ་རྗེ་གདན་དང་དཔལ་ནཱ་ལེནྡྲ་ར་དེ་སོགས་མཁན་པོ་བཞུགས། དེ་གི་བོད་ཀྱི་སློབ་མ་རྣམས་ལ་ལྷག་པར་གྱི་ཁིར་ཚང་ཡ་མཚན་གྱི་ཐུགས་བརྩེ་བརྩེ་གནང་ནས་དེ་མོ་རེད་གསུངས་གོ། ད་ལྟ་ཡིན་རྒྱུ་རེད་མོ། རྒྱ་གར་ར་དེ་སོགས་ཡར་སློབ་གཉེར་ར་ཕེབས་ན་དེ་མོ་གི་འདི་ལོ་ཙཱ་བ་ར་དེ་སོགས་ཁིར་ཚང་ལྷག་པར་གྱི་ཐུགས་བརྩེ་བརྩེ་གནང་གི་ཟིག། དེའི་རྒྱུ་མཚན་གྱིས་དུས་འཁོར་འགྲེལ་ཆེན་ལ་འགྱུར་མཛད་པའི་ད་དེ་ལན་མང་བོ་ཁྲིད་ཚུལ་གསུངས་གོ། དེ་གི་ད་ཙ་མི་ལོ་ཙཱ་བ་ལ་བོད་ཀྱི་ཆ་ནས་བཤད་ན་སློབ་མ་རྒ་ལོ་ཙཱ་བ། དེ་ནས་རོང་ལོ་ཙཱ་བ། རྙིང་པ་ལོ་ཙཱ་བ། སེ་ལོ་ཙཱ་བ། ལྡི་རུ་ལོ་ཙཱ་བ། རབ་བྱེད་ལོ་ཙཱ་བ། བ་རི་ལོ་ཙཱ་བ་ཟེར་གི་འདི་དག་ཐམས་ཅད་པོ་ད་ཙ་མི་པཎ་ཆེན་གྱི་སློབ་མ་ཡིན་ཟེར་ཡ། ད་དེ་དང་དེས་མཚོན་པའི་ད་ཙ་མི་པཎ་ཆེན་ལ་ཕྱག་རྗེས་ཧ་ཅང་གི་ཟབ་མོ་ཡོད་ཟེར་ར། གནས་སྐབས་ལོ་རྒྱུས་ཀྱི་ཁྲོད་ནས་ད་ཙ་མི་པཎ་ཆེན་ཟེར་གོ་ནོ་འདི་ལྟ་བུའི་མཁས་པ་སྐད་གྲགས་ཅན་གྱི་མཛད་རྣམ་དེ་ཙིག་གི་བོར་ར་འདྲ་སོང་ཡོད། ད་དེ་མང་བོ་ཟིག་གིས་དོ་སྣང་ཆེན་པོ་མ་གནང་ཟིག། ད་འདིའི་སྐོར་འདི་འཇམ་མགོན་ཨ་མེས་ཞབས་ཀྱི་དུས་འཁོར་ཆོས་འབྱུང་ཟེར་རྒྱུ་ད་ལེགས་བཤད་དད་པའི་ཤིང་རྟ་ཟེར་གོ་ནོ་ས་སྐྱའི་མཁས་པ་ཆེན་མོ་ཁོང་གི་གསུང་རྩོམ་གྱི་ནང་ང་ཙ་མི་པཎ་ཆེན་གྱི་ལོ་རྒྱུས་ཟིག་ཙིག་གེ་ཟིག་བཞུགས་གི། དེ་གི་ད་དེང་སྐབས་ཉེ་རབས་ཀྱི་མཁས་པ་ཚོ་གིས་ད་ཙ་མི་པཎ་ཆེན་ལ་ལྷག་པར་གྱི་ད་དོ་སྣང་གནང་གོ་ནི་སྐབས་དེ་ལྟ་བུ་ཟིག་རེད། འོ་དེ་དེའི་རྒྱུ་མཚན་གྱིས་ད་ཙ་མི་པཎ་ཆེན་གྱི་རྣམ་ཐར་ཟིག་མདོ་རིགས་གསུམ་པར་ཟེར་རྒྱུ་དེ་མོ་གི་དཔེ་ཆ་ཟིག་གསར་དུ་རྩོམ་ཡོད་ནི་རེད་ཟེར་གི་ཡོད་གི། ད་དེ་ཚོ་དོ་སྣང་གནང་རོགས་གནང་། དེས་ན་བོད་ཀྱི་པཎྜི་ཏ་ཙ་མི་ཞེས་བྱ་བ་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཟིག། དེ་གི་ད་རིག་པའི་གནས་ཆེན་པོ་ལྔ་ལ་མཁས་པར་སྦྱངས། ད་ཚེའི་དངོས་གྲུབ་བརྙེས་པ་ཟེར། ད་ཚེའི་དངོས་གྲུབ་བརྙེས་ནི་གི་ལོ་རྒྱུས་སྔོན་གི་རྒྱ་གར་འཕགས་པའི་ཡུལ་ན་ དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ཚེའི་དངོས་གྲུབ་བརྙེས་བཞག་ཟིག་ཟེར། དེ་དང་ཆབས་ཅིག་ཏུ་རྒྱལ་པོ་བདེ་སྤྱོད་བཟང་པོ་གི་ཡང་ཚེའི་དངོས་གྲུབ་བརྙེས་བཞག་ཟིག་དེ་མོ་གསུང་གི་ཡོད་གམ། ད་གསང་བ་སྔགས་ལ་བརྟེན་ནས་ད་དེ་ཚེའི་དངོས་གྲུབ་བརྙེས་པ་དེ་མོ་མང་བོ་ཡོད་ཟིག་རྒྱུད་སྡེ་འོག་མ་བྱ་རྒྱུད་དང་སྤྱོད་རྒྱུད་རྣལ་འབྱོར་རྒྱུད་འདྲ་དེ་ཚོ་བརྟེན་ནས་ད་དེ་ཚེའི་དངོས་གྲུབ་བརྙེས་པ་ལ་བརྟེན་ཏེ་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་བརྙེས་པ་ཟིག་དེ་ལོ་བརྒྱ་སྟོང་ཁྲི་འབུམ་མང་བོ་ལ་བཞུགས་དགོས་ནི། དེ་ལྟ་བུ་ཡིན་ཟིག་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟེར་གོ་ནོ་དེ་གཉིས་ཀ་མི་འདྲ་གི་ཟེར་གོ་གི། ད་རྒྱུད་སྡེ་འོག་མ་སོགས་ཡིན་གྱི་ན་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་གསུང་གི་མེད་ད། དེའི་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་མངོན་དུ་བྱེད་པ་ཟེར་གོ་དེ་འཆི་མེད་ཚེའི་རིག་འཛིན་བརྙེས་བཞག་ནི་སྐོར་དེ་ལྟ་བུ་ཡིན་གོ་གི། ལོ་བརྒྱ་སྟོང་ཁྲི་འབུམ་མང་བོ་ལ་དེ་བཞུགས་དགོས་ནི་དེ་ལྟ་བུ་ཟིག་ཡིན་ཟིག་དེ་ཡིན་ན་འདི་ནས་ར་ཚེའི་དངོས་གྲུབ་བརྙེས་པ། ད་རྒྱ་གར་གྱི་ཙ་མི་པཎ་ཆེན། ད་རྒྱ་གར་བ་ཟེར་དགོས་ནི་མ་རེད། ད་བོད་ཀྱི་མཁས་པ་ཙ་མི་པཎ་ཆེན་སངས་རྒྱས་གྲགས་པ། རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲའི་མཁན་པོ་ལ་བཞུགས་མྱོང་བའི་མཁས་པ་ཆེན་པོ་ཁོང་གིས་ད་རིག་པའི་གནས་ཉུང་ལ་མཁས་རུ་མྱོང་ཚེའི་དངོས་གྲུབ་བརྙེས་ཟིག་དེ་གི་སྐབས་དེའི་དཔལ་ནཱ་ལེནྡྲའི་མཁས་པའི་ཁྲོད་ནའང་འགྲན་པའི་ཟླ་དང་བྲལ་བ་རེད། རྒྱ་གར་གྱི་སློབ་དཔོན་ཨ་བྷ་ཡ་ཀ་ར་དང་། དེ་ནས་ཨོ་རྒྱན་གྱི་པཎྜི་ཏ་ཝ་ཀི་ཤོ་རི་སོགས་ཀྱིས་ཀྱང་ཚིག་གི་རྒྱན་དུ་བཀུར་ནས། འདི་ཚོ་དུས་སྐབས་དེ་ཚབ་མཚོན་གྱི་མཁས་པ། རྒྱ་གར་འཕགས་པའི་ཡུལ་ན་ཡོངས་སུ་གྲགས་པའི་མཁས་པ་ཆེན་པོ་རེད། ཁོང་རྣམ་པ་སོགས་ཀྱིས་ཚིག་གི་རྒྱན་དུ་བཀུར་བ་ཟེར་གྱི་ན་ལྷག་པར་གྱི་ཁོང་གི་སྐུ་ཡོན་འདྲ་ཚད་གཞི་ག་འདྲ་ཟིག་ཡིན་ནོ་ཤེས་ཐུབ་སོགས་ཀྱི། དེ་ནས་དུས་འཁོར་གྱི་མན་ངག་ཐམས་ཅད་ཕྱོགས་གཅིག་ཏུ་བསྡེབས་པའི་སྦྱོར་བའི་ཕྲེང་བ་ཞེས་པའི་བསྟན་བཅོས་མཛད་པ་སོགས་བསྟན་པའི་བྱ་བ་ལ་ཕྱག་རྗེས་ཆེ་བའི་མཁས་པ་ཆེན་པོ་ཞིག་རྒྱ་གར་དུ་བཞུགས་པའི་ཚེ། ད་ཁོང་གིས་རྒྱ་གར་དུ་བཞུགས་ནས། དེ་གི་མདོ་སྨད་དབྱར་མོ་ཐང་གི་ལྷོ་ཕྱོགས་ཙོང་ཁ་ཐེ་ཆུང་དུ་སྐུ་འཁྲུངས་པའི་པཎ་ཆེན་རྒྭ་ལོ། ད་ལོ་ཙཱ་བ་ཆེན་པོ་པཎ་ཆེན་རྒྭ་ལོ་དེ་ཡིན་རྒྱུ་མདོ་སྨད་ཙོང་ཁ་གི་ས་ཆ་ནས་སྐུ་འཁྲུངས་ནས་དེ་མོ་ཟིག་ཡིན་གི་ཡོད། དེ་ཡིས་རྒྱ་གར་འཕགས་པའི་ཡུལ་ལ་ཕེབས་དུས་ད་སུ་ཟིག་བསྟེན་དགོས། རྒྱ་གར་གྱི་པཎྜི་ཏ་སུ་བསྟེན་དགོས་གི་ཟེར་དུས་ཚང་མ་གི་དེང་སྐབས་ཀྱི་སྐད་ཆ་འདྲ་འདྲ་ཡིན་ན་མཚམས་སྦྱོར་འདྲ་འདྲ་ཡིན་དུས་ད་ཙ་མི་པཎ་ཆེན་མཚམས་སྦྱོར་ཡིན་ཟེར་གསུང་གི། ཙ་མི་པཎ་ཆེན་བོད་པ་ཟིག་ཡིན་ནི་གི་ཁིར་ཚང་གི་སྔ་ན་ཙི་གེ་བསྟེན་མ་ཐུབ་ཟིག་ཟེར་གི། ད་ཁོང་གིས་འདི་ཡི་ད་དེའི་རྐང་ཐང་ང་དེ་རི་ལུང་ཁོག་གསུམ་མང་བོ་རི་ཆུ་སྟོང་ཕྲག་མང་བོ་བརྒལ་ཡོང་རྒྱ་གར་འཕགས་པའི་ཡུལ་ལ་ཡོང་དུས་རྒྱ་གར་གྱི་པཎྜི་ཏ་ཟིག་བསྟེན་དགོས་ནོ་མ་གཏོགས་བོད་གི་ཅིག་མཁས་པ་ཟིག་རེད་ཟེར་ཅིག་བསྟེན་ན་ཅིག་ངོ་རེ་ཚ་འདྲ་འདྲ་བསམ་ནས་ང་ན་མ་བསྟེན་ན་དེ་མོ་གནང་ནི་རེད། ཡིན་ན་ར་དུས་སྐབས་དེ་དཔལ་ནཱ་ལེནྡྲ་འདི་ཙ་མི་པཎ་ཆེན་ལས་མཁས་པ་ཟིག་མ་བཞུགས་རྗེས་སུ་ལྟད་མོ་ལྟད་མོ་ཡིས་ད་དེ་ཁིར་ཚང་གི་བླ་མ་བསྟེན་འཇོག་ནི་དེ་མོ་རེད་ཟེར་གི། སུ། ཉིད་དུ་ཕར་གྱུར་པ་དེ་མོ་ཟིག་རེད་མོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་གསུངས་པ་ནི། མཁས་པ་རང་གི་ཡུལ་ལས་ཀྱང་རྒྱལ་ཁམས་གཞན་དུ་མཆོད་པ་ཐོབ་ཟེར་གོ་ནོ་ད་ངོ་མ་རེད། དེ་ཙ་མི་པཎ་ཆེན་ལ་མཚོན་བྱས་ན་རྒྱ་གར་འཕགས་པའི་ཡུལ་ནས་དེ་ལྟ་བུའི་པཎྜི་ཏ་བསམ་གྱིས་མི་ཁྱབ་པ་མང་བོ་བཞུགས་ས་གི་དཔལ་ནཱ་ལེནྡྲ་གི་ཤར་ལྷོ་ནུབ་བྱང་གི་སྒོ་ཆེན་རེ་རེ་གི་ནང་པཎྜི་ཏ་500་རེ་བཞུགས་གི་ཡོད་ནི་སྐབས་དེ་མོ་ཡ་ར། ཙ་མི་པཎ་ཆེན་འདི་ཚིག་གི་རྒྱན་དུ་བཀུར་ཟིག་ད་བོད་རང་གི་ས་ཆ་ཡ་ར་འགྱོ་ནི་ཟིག་གི་ད་བོད་པ་ཟིག་བསྟེན་ན་ངོ་རེ་ཚ་ན་དེ་མོ་སོང་མྱོང་ཟིག་ཟེར་གི་ཡོད་གི། འོ་དེ་མོ་རེད། དེའི་རྒྱུ་མཚན་གི་པཎ་ཆེན་རྒྭ་ལོ་ཞེས་པ་གནས་གཟར་བ་དང་གླང་རི་ཐང་བ་སོགས་བླ་མར་བསྟེན་མྱོང་བའི་མཁས་དབང་ཁོང་། ད་གནས་གཟར་བ་དང་གླང་རི་ཐང་བ་འདི་ཚང་མ་བཀའ་གདམས་པའི་བླ་མ་རྐྱང་རྐྱང་རེད་མོ། ན་ནིང་ནང་པའི་ཆོས་འབྱུང་དཔྱད་བཤད་ཀྱི་སྐབས་སུ་རྣམ་པ་ཚོ་གི་མཛད་རྣམ་ལོ་རྒྱུས་ཞུ་མྱོང་ཡོད། དེའི་རྒྱུ་མཚན་གྱིས་དེ་རིང་འདི་ནས་བསྐྱར་བཤད་མེད། དེ་གླང་རི་ཐང་བའི་བློ་སྦྱོང་ཚིག་བདུན་མ་ཟེར་གྱི་གསུང་ནོ་དེ་རེད། བླ་མར་བསྟེན་མྱོང་མཁས་དབང་ཁོང་རྒྱ་གར་དུ་ཕེབས་ཏེ། པཎ་ཆེན་མང་བོ་ལས་ཆོས་ཀྱི་བདུད་རྩི་འདོད་དགུར་བཞེས་མཐར། ཙ་མི་ལས་མཁས་པ་ཞིག་སྐབས་དེར་རྒྱ་གར་ནའང་མེད་པར་མཁྱེན་ནས། ད་འདིའི་བར་གྱི་བརྒྱུད་རིམ་གྱི་ཚང་མ་བྲིས་ཡོད་ནི་མ་རེད། ཚེ་འདི་རང་ལ་འཚང་རྒྱ་བའི་གདམས་ངག་དམིགས་པ་སྤོ་མི་དགོས་པ་ཞིག་གནང་བར་ཞུས་ངོར་དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་ཆོས་སྐོར་ཆ་ཚང་གནང་དེ་ལྡན། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་གདམས་ངག་གཅིག་ལ་བརྟེན་བཞག་ན་གོ་འཕང་ཐོབ་བྱ་ཡོད་ནོ་གང་རེད་ཟེར་དེ་ད་དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་པ་འདི་རེད། དུས་འཁོར་སྦྱོར་དྲུག་འདི་རེད་ཟེར་ད་དེ་ད་ཙ་མི་པཎ་ཆེན་གྱིས་དེ་གནང་ཟིག་ལོ་10་ལྷག་ལ་བསྒོམས་པས་ཉམས་རྟོགས་ཁྱད་པར་ཅན་རྒྱུད་ལ་འཁྲུངས། དེ་ཁོ་ན་ཉིད་མངོན་སུམ་དུ་རྟོགས། ད་སྟོང་ཉིད་མངོན་སུམ་དུ་རྟོགས་པ། ད་དེང་སྐབས་ཀྱི་གློག་བརྙན་འདྲ་དེ་མོ་བོད་སྐད་ལ་བསྒྱུར་བཞག་ནི་ཚོའི་ནང་དེ་མོ་ཟེར་གི་ཡོད་གི། ད་འདི་བླ་མ་ཆེན་པོ་ཟེར་ཡོད་གི། བླ་མ་ཆེན་པོ་དེ་ཅིག་སེམས་ཁམས་འདྲ་ན་ཅིག་མ་སྐྱིད་ད་དེ་ཡོད་ཅིག་འདུག་གི་ར། དགེ་རིགས་ཀྱི་དགེ་རྒན་ད་རུང་ཁྱོད་སྟོང་ཉིད་རྟོགས་མེད་གི་དེ་ཟེར་གི། ད་རུང་སྟོང་ཉིད་རྟོགས་མེད་གི་མ། སྟོང་ཉིད་རྟོགས་ན་ངུ་འཛུགས་ནས་སངས་རྒྱས་སོང་ནི་རེད་དེ་ཟེར་གི། སྟོང་ཉིད་རྟོགས་ན་གི་སངས་རྒྱས་ནི་མ་རེད། རྩ་བ་ཉིད་ནས་སྟོང་ཉིད་ཟིག་རྟོགས་ན་ཙམ་པོ་གི་སངས་རྒྱས་ནི་མ་རེད། སྒྲིབ་གཉིས་བག་ཆགས་དང་བཅས་པ་རྩ་བ་ནས་མ་སྤངས་ན་སངས་མི་རྒྱས་གི་མ་རེད། ད་དེ་མོ་བརྡ་ཆད་རེ་འགའ་རེ་ཁྱེར་འོང་བ་ད་དེ་ནང་པའི་ཆོས་གཞུང་ལ་རྩ་བ་ཉིད་ནས་སྦྱོང་བ་འདྲ་ནོ་མ་གནང་བ་དེ་གི་སྐད་སྒྱུར་བ་ཚོ་གི་རང་ནང་པ་གངས་ཅན་འདྲ་ན་ཧ་རང་གོ་སྒྱུར་འདྲ་ལ་བཞག་ནོ་དེ་རེད། སྟོང་ཉིད་རྟོགས་སོང་ན་སྣ་ཟིག་ནས་སངས་རྒྱས་སོང་ནི་རེད་ར་ཟེར་གི། སྟོང་ཉིད་རྟོགས་ནི་ཙམ་པོ་གི་སངས་རྒྱས་ཡོད་ནི་མ་རེད། ད་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས། སྐུ་ལུས་ཀྱི་ཟག་པ་རྒྱུན་བཅད། དེ་ཉོན་མོངས་རྒྱུན་བཅད་སོང་ན། མེས་མི་ཚིག་ཆུ་ལ་མི་བྱིང་བ་སོགས་ཀྱི་ཡོན་ཏན་མང་བོ་མངོན་དུ་གྱུར། རྒྱ་གར་ཤར་ཕྱོགས་ནས་གྲུབ་ཆེན་གསུམ་དང་རྣལ་འབྱོར་བ་50་ཙམ་མཇལ་དུ་བྱོན་ནས། འོ་དེ་རེད། ད་འདི་རྩ་མི་པཎ་ཆེན་གསུང་གོ་ནི་མ་རེད། འདི་ལོ་ཙཱ་བ་རྒ་ལོ་ཙཱ་བ་གསུང་གོ་ནི་དེ་སང་། སིང་ག་ལ་བ་དང་གསེར་གླིང་བ་ཟངས་གླིང་བ་སོགས་གླིང་ཕྲན་དྲུག་གི་དད་ལྡན་སློབ་མ་འདུས་ཏེ་འཕྲིན་ལས་རྒྱས། ད་ཕྱིར་བོད་དུ་ཕེབས་ཏེ་མདོ་དབུས་ཁམས་གསུམ་པར་ཞབས་ཀྱིས་བཅགས་ཤིང་གདུལ་བྱ་མང་བོར་བསྐྱངས། ཁོང་ལས་ས་ཆེན་ཀུན་དགའ་སྙིང་པོ་དང་། ད་གཙོ་བོ་ས་སྐྱའི་མཁས་པ་ཆེན་པོ་མང་བོ་གིས་ད་འདི་རྒ་ལོ་ཙཱ་བ་འདི་སང་བསྟེན་ཀྱག་ཟེར་ཡ། ཁོང་གི་བླ་མ་རྩ་མི་ལོ་ཙཱ་བ་རེད། དེའི་རྒྱུ་མཚན་གྱིས་ད་རྩ་མིའི་ལུགས་ར་ཟེར་གི། ད་རྗེས་ནས་ས་སྐྱ་བའི་མཁས་པ་མཁས་དབང་རིམ་བྱོན་མང་བོ་གིས་འདི་ཉམས་ལེན་གནང་ནི་གི་ད་ས་ལུགས་ས་ལུགས་ཟེར་དེ་ཡི་ར་གསུང་གི་ཡོད་གི། དེས་ན་ད་ས་འདི་ས་ཆེན་ཀུན་དགའ་སྙིང་པོ་གསུང་གི་ནི་དེ་ས་སྐྱའི་ལོ་རྒྱུས་ཀྱི་ཁྲོད་ན་དེ་ས་སྐྱ་གོང་མ་རྣམ་ལྔ་ཟེར་གོ་ནོ་ནང་གི་དང་པོ་མ་བོ་རེད། ད་ས་སྐྱ་གོང་མ་རྣམ་ལྔ་ཟེར་ན་ས་ཆེན་ཀུན་དགའ་སྙིང་པོ། སློབ་དཔོན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། འདི་རྣམ་པ་15་བོ་རེད། དེའི་ནང་དཀར་པོ་རྣམ་གསུམ་དང་དམར་པོ་རྣམ་གཉིས་ཟེར་གི་ཡོད་ནི། ས་ཆེན་ཀུན་དགའ་སྙིང་པོ་དང་སློབ་དཔོན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། འདི་རྣམ་པ་ཚོ་དེ་གོས་དཀར་ལྕང་ལོའི་སྡེ་རེད། དེ་གི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་རྣམ་པ་གཉིས་ཀ་རྟེན་དགེ་སློང་རེད། དེའི་རྒྱུ་མཚན་གྱིས་འདི་དཀར་པོ་རྣམ་གསུམ་དང་དམར་པོ་རྣམ་གཉིས་ཟེར་གོ་ནི་རྒྱུ་མཚན་དེ་རེད། དེའི་ནང་གི་ས་ཆེན་ཀུན་དགའ་སྙིང་པོ་ཟེར་གོ་ནོ་དེ་ད་འདི་ས་ཆེན་གོང་མ་རྣམ་ལྔ་གི་དང་པོ་མ་བོ་དེ་རེད། ད་འདི་རྣམ་པ་གི་ལོ་རྒྱུས་ལ་ནང་ནང་ཕལ་ཆེར་ཞུས་བསམ་གི་རེད། ས་ཆེན་ཀུན་དགའ་སྙིང་པོ་འདི་སང་སྤྱི་ལོ་1092་གི་ལོ་དེ་གཙང་དེ་རི་ལག་གཙང་རི་ལག་གཙང་གྲོམ་པ་ཟེར་གོ་ནོ་དེ་ནས་སྐུ་འཁྲུངས་ནི་ཟིག་རེད་མོ། ད་ཆུང་དུས་ཁིར་ཚང་གི་མཚན་ན་ཀུན་དགའ་སྙིང་པོ་ཟེར་ནི་རེད། ཡབ་ཀྱི་མཚན་ན་ཡབ་འཁོན་དཀོན་མཆོག་རྒྱལ་པོ་ཟེར་གོ་ནོ། ད་ས་སྐྱའི་དཔལ་ས་སྐྱ་བ་གི་རིང་ལུགས་དག་གསར་དུ་འཛུགས་པ་བོ་དེ་སང་རེད། འཁོན་དཀོན་མཆོག་རྒྱལ་པོ། ད་ཁིར་ཚང་གི་ཡབ་ཡིན་ནི་རེད། ཁོང་གི་སྲས་ད་ས་ཆེན་ཀུན་དགའ་སྙིང་པོ་ཡིན་ནི། དེ་ཡི་གེ་འབྲི་ཀློག་ར་དེ་ཚོ་ཚང་མ་ཆུང་དུས་ནས་སྦྱངས་ཡིན། ལུགས་ཀྱི་བསྟན་བཅོས་ར་དེ་ཚོ་ཧ་ཅང་གི་མཁས་པ་ཆེན་པོ་རེད་དེ་གསུང་གོ། དེ་གི་ད་དགུང་ལོ་11་གི་སྟེང་ང་ཡབ་འཁོན་དཀོན་མཆོག་རྒྱལ་པོ་དེ་སང་སྐུ་གཤེགས་སོང་ནི་གི་གདན་ས་བ་རི་ལོ་ཙཱ་བ་དེ་གཏད་དུས། ད་ཁིར་ཚང་བླ་མའི་བཀའ་ལྟར་དུ་འཇམ་དབྱངས་སྒྲུབ་པའི་ཞལ་གཟིགས། དེ་ནས་སྦྱིན་པ་བཞི་ཁྲིད་ཀྱི་གདམས་པ་སྩལ་བས་ཕ་རོལ་ཏུ་ཕྱིན་པའི་གདམས་ངག་གནད་ཐམས་ཅད་པོ་ཅིག་ཅར་དུ་གཟིགས་ནས། འོ་ད་དེ་མོ་གི་ལོ་རྒྱུས་མང་བོ་ཡོད་ནི། དེ་གི་བ་རི་ལོ་ཙཱ་བ་ཚང་དུ་བསྟེན་ནས་ཕར་ཕྱིན་གྱི་གཞུང་ལུགས་ར་སྔགས་ཀྱི་གདམས་ངག་མགོན་པོའི་བཀའ་བ་ལ་སོགས་པའི་གཞུང་ལུགས་མང་བོ་སྦྱངས། དགུང་ལོ་20་བའི་སྟེང་ས་སྐྱའི་གདན་ས་བསྩལ། གསུང་རྩོམ་གྱི་ཆ་ནས་བཤད་ན་ཁིར་ཚང་གསར་རྩོམ་གྱི་ཆ་ནས་ར་མང་བོ་ཞིག་གི། ད་རྒྱུད་སྡེ་སྤྱིའི་རྣམ་གཞག་ལ་སོགས་པའི་གསར་རྩོམ་མང་བོ་ཞིག་གི། ད་མཐར་དགུང་ལོ་67་པ་གི་སྟེང་ང་སྤྱི་ལོ་1158་ཀྱི་ལོ་སྐུ་གཤེགས་སོང་ནས་མཁས་པ་ཆེན་པོ་དེ་ལྟ་བུ་ཟིག་རེད། འོ་དེ་སང་གི་ད་འདི་ནས་ས་ཆེན་ཀུན་དགའ་སྙིང་པོ་ཟེར་གོ་ནོ་དེ་རེད། ཁིར་ཚང་གི་མཚན་ན་ད་ཅིག་མཚན་གྱི་རྣམ་གྲངས་རྣམ་པ་སྣ་ཚོགས་བྲིས་ཡོད་གི། ཡ་དེ་རེད། ས་ཆེན་ཀུན་དགའ་སྙིང་པོ་རེད། དེ་ནས་ས་ཆེན་ཀུན་དགའ་སྙིང་པོ་དང་དེ་ནས་པཎ་ཆེན་བསོད་ནམས་རྩེ་མོ། ད་པཎ་ཆེན་བསོད་ནམས་རྩེ་མོ་འདི་སང་ས་སྐྱ་གོང་མ་རྣམ་ལྔ་གི་ནང་གི་གཉིས་པ་མ་བོ་དེ་རེད། ད་ས་ཆེན་ཀུན་དགའ་སྙིང་པོ་ར་ཡུམ་མ་གཅིག་འོད་སྒྲོན་གཉིས་ཀྱི་སྲས་སུ་སྤྱི་ལོ་1142་གི་ལོར་སྐུ་འཁྲུངས་ཡིན། ད་དཔལ་ས་སྐྱའི་ཆོས་སྐོར་ལ་དེ་ཚོ་ཆུང་དུས་ནས་འདི་སྦྱང་བ་མཐར་ཕྱིན་པ་གནང་ནས་དེ་ལྟ་བུ་རེད། ད་རྒྱུད་སྡེ་མཐའ་དག་ལ་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ལ་མཁས་པ་ཆེན་པོ་རེད་ཟེར་དེ་ནས་གསུང་གི་ཡོད། ད་ས་ཆེན་གོང་མ་རྣམ་ལྔ་གི་ནང་གི་གཉིས་པ་རེད། ད་འདི་མཛད་རྣམ་ལོ་རྒྱུས་རྒྱས་པར་ཞུ་མི་དགོས་ནས་འཇོག། ད་གསུང་རྩོམ་གྱི་ཆ་ནས་བཤད་ན་རྒྱུད་སྡེ་སྤྱི་རྣམ་ཟེར་རྒྱུ། བརྟག་གཉིས་ཀྱི་རྣམ་གཞག། སྤྱོད་འཇུག་གི་ཊཱི་ཀ། ཞི་བ་བདེ་འཇུག་ལ་སོགས་པ་མང་བོ་ཡོང་གི། ད་ཁིར་ཚང་གི་མཚན་ན་བསོད་ནམས་རྩེ་མོ་ར་ཟེར་གི། འཁོན་ཇོ་སྲས་རྩེ་མོ་ར་ཟེར་གི། དེ་རེད། ད་འདི་ནས་པཎ་ཆེན་བསོད་ནམས་རྩེ་མོ་གསུང་གི་ཡོད་ནི་དེ་རེད། ད་སྤྱི་ལོ་1182་གི་ལོ་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ཟིག། ཡ་དེ་རེད། དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་རེད། ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གི་དེ་ཁུ་བོ་རེད། ཡ་ད་འདི་སང་རྗེ་བཙུན་གྲགས་པ་རྒྱལ་མཚན། ད་འདི་ཅིག་ལོ་རྒྱུས་ལ་དེ་སྔ་ན་མང་བོ་ཞུས་ནི་རེད། ད་དེ་རིང་ཅིག་འདི་ནས་ད་མང་བོ་ཞུ་མི་དགོས་གི་ར། དེས་ན་ད་འདི་རྗེ་བཙུན་གྲགས་པ་རྒྱལ་མཚན་འདི་སང་སྤྱི་ལོ་འཁྲུངས་ལོ་སྤྱི་ལོ་1147་གི་ལོ་རེད། དེ་གི་ཡབ་ས་ཆེན་ཀུན་དགའ་སྙིང་པོ་དེ་རེད། དེ་གི་ཡུམ་མ་གཅིག་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་ནི་རེད། དེ་གི་ད་སྐུ་མྱ་ངན་ལས་འདས་པའི་ལོ་དེ་སྤྱི་ལོ་1216་གི་ལོ་རེད། དགུང་གྲངས་70་ཐམ་པ་གི་སྟེང་ང་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ཟིག། དེ་ནས་གསུང་རྩོམ་གྱི་ཆ་ནས་བཤད་ན་བརྟག་གཉིས་ཀྱི་འགྲེལ་བ་རྟག་བདུན་ཟེར་གོ་ནི། གུར་གྱི་འགྲེལ་བ་གུར་རྒྱན། མངོན་རྟོགས་ལྗོན་ཤིང་། སྨན་དཔྱད་རྒྱལ་པོའི་གུར་མཛོད། བླ་མ་50འི་འགྲེལ་བ་ལ་སོགས་པ་ད་བརྩམས་ཆོས་མང་བོ་ཞིག་གི་ད་ས་སྐྱ་པཎྜི་ཏ་ཚང་གི་བླ་མ་རེད། ཁུ་བོ་རེད། རྗེ་བཙུན་གྲགས་པ་རྒྱལ་མཚན། དེ་ནས་ས་སྐྱ་པཎ་ཆེན་སོགས་སུ་བརྒྱུད་པ་ལས། ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་མཛད་རྣམ་ར་དེ་ན་ནིང་ར་མང་བོ་ཞུས་བཞག་ནོ་དེ་རེད། ད་བོད་ཁ་བ་གངས་རིའི་ལྗོངས་ལ་མཚོན་རྒྱུ་ཡིན་ན། དམ་པ་ཆོས་ཀྱི་ཆ་ནས། ཐ་སྙད་རིག་གནས་ཀྱི་ཆ་ནས། སྲིད་ཀྱི་ཆ་ནས། ཆོས་དང་རིག་གནས་སྲིད་ལ་སོགས་པ་གང་གི་ཆ་ནས་ཡིན་ན་ར་ཧ་ཅང་གི་སྐུ་དྲིན་ཆེན་པོ་ཡིན་ནི། བྱེ་བྲག་རིག་གནས་བོད་ཁ་བ་གངས་རིའི་ལྗོངས་ལ་འཆད་ཉན་ཆ་ཚང་དར་བར་མཛད་པའི་ད་ཤིང་རྟ་བ་ཆེན་པོ་ལྟ་བུ་རེད། མཛད་རྣམ་ལོ་རྒྱུས་ན་ནིང་ཞུས་ནོ་ད་ད་ལོ་བསྐྱར་བཤད་མི་བྱེད་རྒྱུ་གྱིས། དེ་ལྟ་བུའི་ས་སྐྱ་པཎ་ཆེན་སོགས་སུ་བརྒྱུད་པ་ལ་ས་ལུགས་པའམ་རྩ་མེད་ལུགས་ཞེས་བྱའོ། ད་གཙོ་བོ་དེ་ནས་རིམ་པ་བཞིན་དུ་འདི་དཔལ་ས་སྐྱའི་རིང་ལུགས་པ་རྣམས་ཀྱིས་གཙོ་བོ་ལུགས་འདིའི་མན་ངག་འདི་གཙོ་བོ་གནང་ནས་དེ་ལྟ་བུ་ཟེར། དེ་ནས་ལྔ་བ་རེད། ད་ལྔ་བ་འདི་མྱིང་ང་པཎ་ཆེན་ད་ཤཱཀྱ་ཤྲཱིའི་ལུགས་དེ་ཟེར་ནི་རེད། ད་པཎ་ཆེན་ཤཱཀྱ་ཤྲཱིའི་ལུགས། རྒྱ་གར་གྱི་ཁ་ཆེའི་པཎྜི་ཏ་ཆེན་མོ་ཤཱཀྱ་ཤྲཱིའི་ལུགས་དེ་རེད། དེས་ན་ད་འདི་ནས་རྒྱ་གར་ནུབ་ཕྱོགས་ཁ་ཆེའི་ཡུལ་ལམ་ཀི་མི་རིའི་ཡུལ་དུ་སྐུ་འཁྲུངས་པའི་ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི། འདིའི་ནང་འཁྲུངས་འདས་བྲིས་བཞག་ནོ། འཁྲུངས་ལོ་སྤྱི་ལོ་1127། འདས་ལོ་1225་གསུངས་ཡོད་ནོ་དེ་རེད། ད་ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི་འདི་ཚང་གི་མཛད་རྣམ་ར་ན་ནིང་ཅིག་ཞུ་རྒྱུ་ཞུས་ཡོད། ད་དགུང་ལོ་90་ལྷག་ཟིག་ག་བཞུགས་བཞག་ནོ། དེའི་རྒྱུ་མཚན་གི་ཁིར་ཚང་བོད་ཁ་བ་གངས་རིའི་ལྗོངས་ལ་མཚོན་ན་པཎ་ཆེན་སྡོམ་རྒྱུན་གནང་བ་བོ་དེ་ཚང་རེད། དེ་ཡིན་ན་ཁོང་གིས་པཎ་ཆེན་ཤཱཀྱ་ཤྲཱི་ཟེར་གོ་ནོ་ཡོངས་སུ་གྲགས་བསྡད་ནོ། རྒྱ་གར་ནུབ་ཕྱོགས་ཀྱི་ཁ་ཆེའི་ཡུལ་གྱི་གྲོང་ཁྱེར་པྲ་བྷ་སི་ར་ཟེར་གོ་ནོ་དེ་ནས་འཁྲུངས་ནི་ཡིན་ཟེར་དེ་གསུང་གོ། ད་འཁྲུངས་ལོ་འདིའི་ནང་ང་ཅིག་བྲིས་བཞག་གོ། དགུང་ལོ་10་ནས་བཟུང་སྟེ་རིག་པའི་གནས་ལ་སྦྱང་བ་མཐར་ཕྱིན་པ་མཛད་དེ། དེ་ནས་དགུང་ལོ་23་གི་སྟེང་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་མཁན་པོ་སི་ཀ་ཤྲཱི་བྷ་དྲ་ཟེར་གོ་ནོ་དེའི་མདུན་ནས་རབ་ཏུ་བྱུང་ཡིན། དེ་གི་སློབ་དཔོན་ཤཱནྟ་ཀ་ར་གུཔྟ་དང་ལོ་སྦི་སོགས་མཁས་གྲུབ་མང་བོ་བསྟེན་ནས་མདོ་སྔགས་ཀྱི་ཆོས་མང་བོ་གསན། དགུང་ལོ་30་གི་སྟེང་སློབ་དཔོན་ཞི་བའི་འབྱུང་གནས་སྦས་པའམ་རྒྱ་གར་སྐད་དུ་ཤཱནྟ་ཀ་ར་གུཔྟ་ཟེར་གོ་ནོ་དེས་མཁན་པོ་མཛད་དེ་བསྙེན་རྫོགས་ཀྱི་སྡོམ་པ་ཞུས། དེ་རེད། ད་རང་རེའི་བོད་ད་མཚོན་རྒྱུ་ན་འདིའི་སྡོམ་རྒྱུན་འདི་དེ་རེད། དེ་ནས་བཟུང་སྟེ་སྐུ་ཚེ་མ་རྫོགས་ཀྱི་བར་དུ་སྦྱང་བའི་ཡོན་ཏན་ལ་གནས་པར་མཛད་པ་དེ་ལྟ་བུ་རེད་གསུངས། ད་བསམ་གྱིས་མི་ཁྱབ་པའི་པཎྜི་ཏ་ཆེན་པོ་ཡིན་སོ། དེ་ནས་པཎ་ཆེན་དེ་བ་ཁུ་བེ་སོགས་པཎྜི་ཏའི་བླ་མ་མང་བོ་བསྟེན་ནས་མདོ་སྔགས་ཀྱི་ཆོས་སྐད་མཐའ་ཡས་པ་གསན་ཅིང་། ཆེད་ནས་གི་ད་ཁིར་ཚང་ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི་ཟེར་པཎ་ཆེན་གྱི་པཎྜི་ཏ་ཆེན་པོ་གི་མཚན་ཐོབ་ཟིག། ད་སྤྱི་ལོ་1201་འདི་ཟིག་གི་ལོ་ནས་བཟུང་སྟེ། དེའི་ནུབ་ཕྱོགས་ཏ་ཟིག་གི་རྒྱ་གར་ནུབ་ཕྱོགས་ཏ་ཟིག་གི་ཡུལ་ནས་ཏུ་རུ་ཀའི་དམག་རྒྱ་གར་དུ་ཡོང་ཡིན་ར་དེ། ད་ཤར་ཕྱོགས་དང་ལྷོ་ཕྱོགས་མ་གཏོགས་པ་ནུབ་དང་བྱང་དབུས་ལ་སོགས་པ་ཡོངས་རྫོགས་བཙན་བཟུང་བྱས་བཞག་ཟིག། ད་རྒྱ་གར་དམག་འཁྲུག་ཡོང་ཟིག། དོན་གྱིས་དེ་གི་དེ་ནང་པའི་གཙུག་ལག་ཁང་གྲགས་ཅན་ཨོ་ཏན་ཏ་པུ་རི་ཟེར་གོ་ནོ་ར་ཏྲི་ཀ་མ་ལ་ཤི་ལ་ལ་སོགས་པ་མང་བོ་བཅོམ་མས། ནང་པའི་པཎྜི་ཏ་ར་མཁས་པ་རབ་ཏུ་བྱུང་བ་ཕལ་ཆེ་བ་ཟིག་དེ་ད་རྒྱ་གར་ཤར་ཕྱོགས་ཀྱི་འབར་མ་ཐེ་ལན་ཏྲ་ཁམ་བོ་དི་ཡ་ལ་སོགས་པ་བྲོས་བྱོལ་བྱེད་གོ་ནི་སྐབས་དེ་ཁ་ཆེའི་པཎ་ཆེན་ལ་སོགས་པ་འཁོར་ཉུང་ཤས་ཟིག་དེ་རྒྱ་གར་བྱང་ཕྱོགས་དང་བོད་དང་ཙི་གི་ཐག་ཉེ་ནི་གི་བེ་འདི་རིའི་ཚོང་འདུས་ཟེར་གོ་ནི་དེ་བྲོས་བྱོལ་ཕེབས་ཡོང་། དེ་ནས་ལོ་ངོ་གཅིག་འདི་ཟིག་བཞུགས་ཟིག། དེ་ནས་ལོ་སྤྱི་ལོ་1204་གི་ལོ་དེ་ཁྲོ་ཕུ་ལོ་ཙཱ་བྱམས་པའི་དཔལ་ཟེར་གོ་ནི་དེ་ཚང་གིས་གྲོ་མོ་བརྒྱུད་དེ་ད་དེ་ད་ཁ་ཆེའི་པཎ་ཆེན་འདི་ཚང་བོད་ལ་གདན་དྲངས་བཞག་ནི་རེད། དེ་དང་མཉམ་དུ་ཕེབས་པའི་སློབ་མ་པཎྜི་ཏ་ཆུང་ཆུང་དགུ་ཙམ་ཟིག་བཞུགས་གི་ཟེར་གོ། ལོ་རྒྱུས་ལ་ལ།